ངས་རྩེད་མ། ངས་ཁ་སང་ནས་རང་མཐོང་བྱུང་། ཡིན་ནའི་ང་དོན་ཡང་ཕྱི་དྲགས་བྱས་རང་གདོང་མཐོང་མ་བྱུང་། ཁ་སང་ངས་ཁྱེད་ཚོའི་སྨན་ཁང་སྒོ་འགྲམ་ནས་འགྲོ་ཡག་འདི་རང་ཆེད་དུ་མ་རེད་པས། ངས་ཤེས་ཀྱི་ཡོད། བྱས་ཙང་ངས་ཨ་ཞང་ལན་སྐྱེལ་ག་བཏང་མི་འདུག་གས། ཉི་མ་གཅིག་རང་གི་ཨ་ཞང་ང་ཕྱག་འཚལ་བཅུག་ཡོད། གལ་སྲིད་ང་མེད་ན་ཁ་སང་མེ་མདའ་བརྒྱབ་ཚར་བ་ཡོད། ཡོང་ང་། ངས་ཕྱག་108་འཚལ་བྱུང་། རང་ལ་ཨ་མ་ཟེར་ལབ་ནའི་འགྲིག་གི་རེད། ཐུགས་རྗེ། ང་སྤུ་གུ་སྡུག་ཉེས་འདི་འདྲ་ཞིག་སྐྱེས་ཡོད་ན་ངའི་མི་ཚེ་སྟོང་ཟད་རེད། རང་དེ་འདྲ་སྐྱིད་མ་རེད་ངོ་། འོ་རེད། ངས་དེང་གི་སྒེའུ་ཁུང་ནང་ནས་བལྟས་བསྡད་པས། རང་ཡང་རྫ་མས་མཐོང་མ་བྱུང་ལ། རང་རྗེས་ལ་རྨས་མ་ཡོད་མེད་མཐོང་མ་བྱུང་། ངས་རང་ལ་བཤད་འོ། དེང་སང་མ་རུང་གིས་ང་ཡ་ས་བྱེད་ཀྱི་མི་འདུག་མ་ཟད་དེ་རིང་ང་ཕྱིར་འགྲོ་ཡིན་ཟེར་དུས་རྨས་མ་གཉིས་ལས་ལྟ་ག་བཏང་མི་འདུག་ང་ཇ་ཁང་འགྲོ་གི་ཡིན་ཟེར་ལབ་པས། ཁོ་ཚོ་ཡར་ཡོང་ཡོད་ཟེར་གྱི་མི་འདུག་འོག་ལ་གྲིབ་ནག་བསལ་བྱས་ཐ་མག་འཐེན་ག་ཕྱིན། ཡག་པོ་བྱུང་བ་རེད། ད་ལྟ་རང་ང་རང་གཉིས་འགྲོ། ཡ་ཡ། ག་པར་འགྲོ་ག་ཡུས་ཕིང་ནས་ཁ་བྲལ་ན་ག་པར་ཕྱིན་ནའི་འགྲིག་རེད། ཨ་ཙི་ཡོང་མ་རེད། ག་བྱས་སོང་། ང་མཉམ་དུ་ཐག་རིང་སང་ས་འགྲོ་འདོད་མི་འདུག་གས། འགྲོ་འདོད་ཡོད་འོག་བྱུང་། རེད་དེ་དེ་རིང་ཁོས་ང་དཀྲུག་མཁན་རྨས་མ་གཉིས་ལས་བཏང་མ་རེད་བསམ་མ་བྱུང་། མ་ཟད་དེ་རིང་རང་ཐུག་མེད་ང་གདེང་ཚོད་མེད་ཙང་ངས་ཁ་སྐད་ཅིག་འཁྱེར་མེད། ག་རེ་འཁྱེར་ཡ་ཡོད་རེད། ང་རང་གཉིས་མཉམ་དུ་ཡོད་ན་འདང་མ་རེད་པས། ཡོང་མ་རེད། ང་ད་དུང་ད་ཡང་10000་འཁྱེར་ཡ་ཡོད། རྗེས་མ་ངས་རང་ལ་ད་ཡང་10000་10000་སྤྲད་ཡོང་། བར་ཆད་མ་བྱེད་ད། ངའི་སྙིང་གི་ནོར་བུ། ཨ་ལས་བྲེལ་བ་ཡོད་མ་རེད། ད་ལྟ་ཉི་མ་འདི་ག་ལས་མ་ཕྱིན་པ། ཁོས་ང་ཡ་ས་བྱེད་ཀྱི་མི་འདུག་ང་རང་གཉིས་བུད་དགོས་བསམ་ན་རྗེས་མ་གོ་སྐབས་ཡོད་རེད། འོ་རེད། ཞིང་ཆེན་ནས་བང་ཆེན་ཀྲའོ་ཟེར་མཁན་ཅིག་སླེབས་ཤག་མ་རུང་དེ་ཤག་མི་དེ་དབུ་སྐོར་ཞུས་རྗེས་ནང་ལས་ཞེ་དྲག་ཡོང་མི་འདུག་འོ་རེད། ཉི་མ་ལྔའི་རྗེས་ལ་ཟླ་བ་རྗེས་མའི་ཚེས་3་རེད། ཀྲའོ་ཟེར་མཁན་དེའི་པ་ཕ་ལོ་80་སླེབས་པའི་སྐྱེས་སྐར་རེད་ས། ཆིན་ཡན་གྲོང་རྡལ་ལྟ་མཁན་རེད་ཤག་མ་རུང་ཏན་ཏན་འགྲོ་གི་རེད། ང་རང་གཉིས་ཟླ་བ་རྗེས་མའི་ཚེས་3་ལ་བུད་འགྲོ། སྐབས་དེ་དུས་ངས་དངུལ་ལོར་དང་རྒྱན་ཆ་ཚང་མ་འཁྱེར་ཆོག་རེད། ཨ་ནི་ང་གཉིས་ག་པར་སླེབས་པ་ཡིན་ནའི་ཞིམ་ཞིམ་མངར་མངར་ཟས་ཆོག་རེད། ཆིན་ཡན་གྲོང་རྡལ། ཡོང་ང་། ཐག་རིང་ས་ས་མ་ཐོན་གོང་ལ། ད་དུང་གནམ་ས་གཡོ་བའི་ལས་ཀ་ཞིག་བྱེད་དགོས། རང་ག་རེ་ཟེར་ཡོད། ཡུས་ཕིང་ནས་ཆིན་ཡན་གྲོང་རྡལ་བར་ལ་ཐེན་མན་ལུང་གཏུག་རྒྱུ་ཡོད་རེད། སྐབས་དེ་དུས་ངས་ཐེན་མན་ལུང་གཏུག་ལ་རྟ་དམག་10000་མང་པོ་དང་མེ་མདའ་100་ལྷག་ཙམ་འཁྱེར་ནས་ཚང་མ་མ་རུང་སྐོར་བརྒྱབ་ནས་ཁོ་ཇ་ཚག་ནང་བཞིན་མ་བཟོས་ན་འགྲིག་མ་སོང་། མི་ངན་ཁོ་མ་བསད་པ་ཡིན་ན་ངས་སྙིང་ནད་སངས་མི་འདུག་སྐབས་དེ་དུས་ང་རང་གཉིས་གཤོག་རྩལ་ངོམ་པའི་དུས་ཚོད་རེད། ང་རང་གཉིས་དཀའ་ངལ་སུ་དང་གཏད་འོ། མཛེས་མ། ད་དུས་ཚོད་འཕྲོ་བརླག་མ་གཏོང་། མ་རུང་སླེབས་སོང་། ཨ། རང་གིས་ག་རེ་གོ་བྱུང་། མོ་དྲན་གྱིས། མ་རུང་སླེབས་གཏན་འཁེལ་རེད། མགྱོགས་སུ་བུད། རང་གཞན་ཐོག་ལ་ཡིན་གྱི་མ་རེད། དངོས་གནས་ཁོ་རེད། ངའི་ཨམ་ཅོག་གསལ་པོ་ཞེ་དྲག་ཡོད། ཆུང་དུས་ངའི་ཨ་མས་འོག་ནས་གློ་ཞིག་བརྒྱབ་ནས་ང་བཤད་བྱས་གཅིན་པ་ཤོར་ཡོད། དངོས་གནས་ཁོ་རེད། ངས་གསལ་ཐག་ཆོད་གོ་བྱུང་། མོ་དྲན་གྱིས་རེད་ཤག་རྫོང་འདི་ན་མ་རུང་མ་གཏོགས་མོ་ཊ་ཡོད་མ་རེད། ད་མགྱོགས་སུ་བུད། རང་གིས་ང་ཐག་ཆོད་འདྲེ་འདྲུ་བྱས་རྗེས་ང་མཉམ་དུ་སྲོག་སྐྱེལ་བཅུག་ཉེན་པས། ཡ། ཡིན་མེད་དུ་བ་དོ། ཨ་ཡུ། མ་རུང་ཡོང་གི། མགྱོགས་སུ་བུད། ངས་རང་ཞོག་འཐེན་ཆོག་ངའི་མཛེས་མ། ཚེས་3་ཉིན་ང་སྒུག་སྡོད་ཨ། ངས་མ་རུང་རྨས་མ་ཚང་མ་བསད་རྗེས་རང་དུ་བུད་ནས་སྐྱེལ་གྱི་ཡིན། མ་གཅིག་ལགས། མེ་མདའ་བསྣམས་བྱས་གང་གནང་ག་ཨ་ཡུ། མ་གཅིག་ལགས། མ་གཅིག་ལགས། ཁྱེད་རང་མིག་སྨན་གཟིམ་གནང་གི་ཡོད་པས། ང་ད་རོ་ཆི་དང་བྱེད་དང་མ་དོ། མི་འདུག་མི་འདུག་མེད་ན་བྱེད་པ་རེད། ཡུས་ཕིང་ལགས། ངའི་སྐྱེ་དམན་སྐུ་ནུས་ཉེ་སུ་ཡོད་རེད། གལ་སྲིད་ཡོད་ན་ཁྱེད་རང་གིས་སྲོག་ཐོག་བཏང་ན། སྒེའུ་ཁུང་མ་བརྒྱབ་བྱ་ཤག་སྒེའུ་ཁུང་བརྒྱབ་ན་ཚིག་གི། ནང་གི་ཁ་དོག་དང་ཇ་ཞིམ་པོ་མི་འདུག་པས། ཡིན་གཅིག་ཕྱིར་ཐོན་རྗེས་ཇ་ ཆབ་ཁང་འདིའི་ཁབ་ཏོག་ཞིམ་པོ་ཞེ་པོ་ཅིག་མེད་འགྲོ། ང་བྲོ་བ་ཞིག་ལྟ་འདོད་འདུག་ངས་ཁབ་ཏོག་དགོས་ཡོད་ལབ་མེད། ཁྱེད་ཤི་ལག་པ་ཕྱིན་དགོས། རང་གི་ཁབ་ཏོག་འདི་ཞིམ་པོ་ཞེ་དྲག་འདུག་ང་ཁབ་ཏོག་རེད་པས། མི་ཟེར་ཡ་དེ་དེ་འདྲས་རེད། ལུགས་མཐུན་བྱས་བསྡད་ན་སྐྱིད་པོ་ཡོད་མ་རེད། ཀོ་ཀོ་སི་སི་བྱས་ན་སྐྱིད་པོ་ཡོད་རེད། ས་རུབ་ད་ག་ཏ་རེ་ནང་ཕྱིན་ནས་ངའི་རླུང་ཤོག་དག་པ་ཁྲིད་བྱས་ཤོག་ང་གྱང་བཅོམ་བྱས་ཡོང་གི་ཡིན། ང་རང་གཉིས་ནུབ་གྲོང་འཛོམས་ཐོ། མཚན་ལ་ག་པར་འགྲོ་བ། ཆོ་མེད་པའི་སྐད་ཆ་ངས་བཤད་པ་ནང་བཞིན་བྱེད། མི་འདི་ཡར་བཀྱགས་བྱས་ཁྲིད། ཝེ། ག་ནས་ཡོང་པའི་གསར་འགྱུར་དུ་ལྟོས་དང་། བློ་ཁོག་ཆེ་ཐག་ཆོད་པ་རེད། མཚན་ལ་འབྲུག་ནག་རུ་བ་ཡོང་བྱས། སོ་སོའི་ནང་མི་ངོ་ཤེས་མི་འདུག་གས། ང་གསང་ཉུལ་མེད། ང་མེ་ཞན་ཙུའུ་ཡིན། ཅང་ཧེ་ལགས། སྲས་མེ་ཞན་ཙུའུ། དངོས་གནས་རང་ཡིན་པས། ང་ཡིན་དགོས་བྱུང་། སྲས་མེ་ཞན་ཙུའུ། ཁ་སང་ངས་ཚ་གི་ཚི་གི་བྱས། རང་ལ་ཡ་བཟང་པོ་མ་བྱུང་། རང་གིས་འབྲུག་ནག་རི་བོའི་ལག་པར་ཚར་བཅད་པས་མ་ཚད། རང་སྲོག་མེར་བཙུགས་ནས་དགྲ་དམག་ཕྱིར་ཁྲིད། ད་དུང་ངའི་སྲོག་བསྐྱབས་རེད། སྤུན་གྲོགས་ཚོ། སྲས་མེ་ལགས་བཀའ་དྲིན་ཆེ། སྲས་མེ་ལགས་དགོངས་པ་ཡངས། ཅང་ཧེ་ལགས། མགྱོགས་པོ་ཡར་བཞེངས་དང་། ངས་རོགས་པ་འདི་འདྲས་བྱས་པ་ཁྱེད་རང་གིས་འདི་འདྲས་གསུང་རིན་འདུག་གས་ལགས། མགྱོགས་པོ་སྤུན་གྲོགས་ཚོ་ཡར་བཞེངས་གསུངས་དང་། སྤུན་གྲོགས་ཚོ། ཁྱེད་རང་ཚང་མས་གོ་བྱུང་བས། སྲས་མེ་ལགས་ཀྱིས་ཡར་ལོངས་གསུང་གི། ཡར་ལོངས། ཚང་མ་ཡར་ལོངས། ཡར་ཕེབས་ལ། སྒང་ལ་བཞུགས། ཅང་ཧེ་ལགས། ཡོང་མ་རེད། ཨ་ཙི། གད་ནང་མ་རེད། སྒང་ལ་བཞུགས་དང་། ད་ག་བྲིས་པ། དེ་དེ་བྲིས་པ། ལགས། བྱས་འདིར་བཞུགས་དང་། སྲས་མེ་ལགས། ཁྱེད་རང་རི་ལ་ཕེབས་རྗེས། ཡང་ང་ཚོས་མགྱོགས་བྱམས་འཕྲོག་དགོས་རེད། ད་རེས་མགྱོགས་བྱམས་མ་རེད། མ་རུང་རེད། མ་རུང་། ཨོ། དེ། ཧ་ལ་ལེའོ། རྗེས་མ་ནས་ང་རང་ཚོ་སྤུན་གྲོགས་རེད། ད་དུང་རང་གིས་མི་ལ་སྣེ་ལེན་ཞུ་སྟངས་ཤེས་ཀྱི་མེད་པས། ང་མཚན་ཁ་བསྒྱུར་བ་བྱས་ཁ་སྐོང་པས། ཝེ། ཨ་རག་ཡོད། སྤུན་གྲོགས་ཡིན་ད། ཞབས་ཏོག་ཡིན་ད། ཅང་ཧེ་ལགས། ངའི་ཐབས་ཇུས་འདི་ག་འདྲ་འདུག་ལགས། སྲས་མེ་ལགས་ཀྱི་འཆར་གཞི་འདི་ཞིབ་ཚགས་པོ་དང་བཙན་པོ་ཞེ་དྲག་འདུག་ཡིན་དགོས་བྱུང་། ངས་འབོར་ཤོར་མེད་ཐལ། ང་ཆུང་དུས་དམ་པའི་གསུང་རབ་སློབ་སྦྱོང་བྱེད་མྱོང་མེད་དེ། སུན་ཙི་དམག་ཇུས་ངར་སྐྱོར་ཆུ་རྒྱུག་རྒྱུག་འགྲོ་གི་ཡོད། ཅང་ཧེ་ལགས། ཉི་མ་ལྔའི་རྗེས་ལ་ཟླ་བ་རྗེས་མའི་ཚེས་3་རེད། ང་ཚོས་དོན་ཆེན་བསྒྲུབས་པ་ཡིན་ན་ལུང་པ་སྐད་གྲགས་ཆོད་རེད། དེ་ནས་བཟུང་ང་ཚོ་འབྲུག་ནག་རི་བོ་ལིའང་ཧྲན་གྱི་མཚོ་གླིང་ཆགས་པ་རེད། དེ་ནས་ང་ཚོས་མཁས་པ་དམ་པ་བསྡུ་རུབ་བྱས། གནམ་འོག་གི་དཔའ་བོ་ཚང་མ་དེར་འཛོམས་པའི་དུས་དེ་རེད། ཁྱེད་རང་དགོངས་པ་བཞེས་ན་ད་ང་ཚོའི་དེ་རྫིག་ཉམས་ག་ཚོད་ཡོད་རེད། ངས་ཡང་བསམ་མང་པོ་དེ་འདྲ་བཏང་མེད། མ་རུང་ཟེར་མཁན་ཁོ་བསད་བྱས། 老三། 老四། 老五། ད་དུང་སྲོག་ཤོར་བའི་སྤུན་གྲོགས་ཚོའི་དགྲ་ཤ་ལེན་ཆེད་དུ་ཡིན། ངའི་དགྲ་ཤ་ལེན་དགོས་རེད། མ་རུང་ཁོས་ངའི་མུ་ཐང་ཕོག་ནས་བཟུང་། ང་དགོང་དག་རེ་བཞིན་མ་རུང་ཁོ་ཤ་ཐོར་རུ་ཐོར་བཟོས་པའི་གཉིད་ལམ་བཏང་གི། མགྱོགས་རི་ནས་བབས་རྗེས་དོན་དག་དེ་མ་རུང་ལ་གསལ་པོ་བཤད་ཤོག་ད་རེས་ཕ་མ་གཉིས་སྐྱབས་ཐུབ་རེད། མགྱོགས་སུ་རྒྱུགས། ང་འགྲོ་ནུས་མི་འདུག་ས་རེད། ཕ་མ་གཉིས་རང་གསོད་བྱས་གར་ཕན་ཐོགས་འདུག་ང་ཡང་ལས་ཁོ་ཚོས་མཛུབ་གུ་འཕངས་ཡོད་ས་ཤེས་ཀྱི། ཅོ་ཅོ་རང་ག་ཅི་ག་གལ་སྲིད་རང་མ་ཤི་བ་ཡིན་ན་རང་གིས་གྲི་བརྒྱབ་བྱས་ང་གསོད་ཤོག་ང་གཞུང་ལག་པ་ཤི་བ་བྱུང་ནས་ཕ་མ་གཉིས་མ་རུང་བཙོན་ཁང་ནང་ལ་སྡུག་མྱངས་བཅུག་མེད། རྒྱོབ་ད། ཅོ། ངས་ཤེས་ཆོག་ངས་ཤེས་ཆོག་སྒོ་རྡུང་གི། མགྱོགས་སུ་སྒོ་ཕྱེ་ག་ཐད་ད། སུ་ཡིན་པ། རྒྱལ་པོ་དེ་སུ་ཡིན་ན། སུ་ཡིན་པ། དམག་སྤྱི་ལགས། ང་ཡིན། ཧུ་པའེ་ཝང་། རྒྱལ་པོ་དེ་སུ་ཡིན་ན། ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ལ་སྐད་གཏོང་ག་ཞེས། ངའི་པཱ་ལགས་ངའི་འགྲོ་ནས་བསད་ཤོག་དམག་སྤྱི་ལགས། དོན་དག་གལ་ཆེན་སོང་ཙང་ཤོད་དང་། ཁོ་ཚོ་མ་ཞུ་ཀ་མེད་བྱུང་། ཇག་པ་རྫོང་ལ་སླེབས་ཤག་དངངས་སྐྲག་མ་གནང་། གནས་ཚུལ་འདི་འདྲས་རེད། ངས་འབྲུག་ནག་རི་བོར་བཀོད་སྒྲིག་བྱས་པའི་ཇག་པ་གཞུང་ལག་པ་འབྱུང་པོ། འབྲུག་ནག་རི་བོ་སྒང་ནས་མར་སླེབས་རྗེས་ཁྱེད་རང་མཇལ་དགོས་ཡོད་གསུང་གི། ཨོ། དེ་བྱ་བ་བཟང་པོ་ཅིག་རེད། ད་བྱ་བ་འགྲོ། འགྲོ། དམག་སྤྱི་ལགས། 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 ག་རེ་བྱས་སོང་། རང་ཞེ་པོ་ཞིག་འདར་གྱི་འདུག་ཝེ། མི་དེ་ཞེད་སྣང་དེ་འདྲ་བྱེད་ཡ་ག་རེ་བྱས་པ། ངས་ཁོ་ཕ་མ་གཉིས་བཙོན་ཁང་ལ་བཅུག་ད་དུང་ཁོའི་མཛུབ་གུ་གཅིག་གཏུབ་པ་ཡིན། ས་འདྲེ། རང་གིས་མིའི་མཛུབ་གུ་གཏུབ་བྱས་ག་རེ་བྱེད་ག་རང་ཇག་པ་ཡིན་པས། ང་རས་ནོར་ཤག་ང་རས་ནོར་ཤག་སྤུན་གྲོགས། རང་ང་འཚོལ་ག་ཡོང་ཡ་དེ་བསམ་བློ་ཡག་པོ་བཏང་པའི་རྟགས་རེད། གཅེན་གཅུང་གཉིས་ཉེས་སྤང་དགེ་སྒྲུབ་བྱེད་མཁན་རེད། དེ་འགྲིག་པ་རེད། བློ་བདེ་པོ་བྱེད། ང་མ་རུང་གིས་སྤུན་གྲོགས་ལ་བསམ་པ་རྣམ་དག་བྱེད་ཀྱི་རེད། ཨོ་བ་བ། ཡོད། ཁོ་གཉིས་མར་གློད། ད་དུང་ད་ཡང་བཅུག་སྤྲད་བྱས་སེམས་གསོ་གཏོང་། ལགས། དམག་སྤྱི་མ་ལགས་ཐུགས་རྗེ་གནང་། དམག་སྤྱི་མ་ལགས་ཐུགས་རྗེ་གནང་། བྱས་ན་ང་ཤོད་དང་། རང་གི་ཅོ་ཅོ་གིས་ང་ལན་ག་རེ་བསྐུར་བྱུང་། ཅོ་གིས། སྐུ་ངོ། ང་རས་བྱུང་མི་འདུག་ཁྱེད་རང་གིས་ཐིག་གནང་ཤག་སྲས་སྐུ་ཞབས་གཟིམ་ཁང་ལ་བཞུགས་མི་འདུག་ཚང་མ་སུ་ངའི་ཚོད་བརྒལ་འདི་རེད། དང་པོ་ལྐོག་བཤད་བྱེད་ག་འགྲོ་དུས་ཨ་ཞང་ལགས་ཁོ་གཉིས་ཁ་རུས་བཅས་སྲས་སྐུ་ཞབས་སྐུ་གཟུགས་འཁྲུ་གི་ཟེར་ལབ་ཙང་ང་ཡིད་ཆེས་བྱུང་། འདི་ཚོའི་རྒྱལ་ལ་ཁག་ག་པར་ཡོད་རེད། རང་གིས་སྤུ་གུ་དེ་ཡག་ཙམ་བྱེད་དགོས་གི། རང་ལ་སྤུ་གུ་ཡག་པོ་ཞིག་བསྐོས་ཤག་ང་ཚོའི་བདེ་སྐྱིད་དེ་ནང་བཞིན་དེ་འདྲ་མ་རེད་ཤག་ཡིན་ནའི་སྐུ་ངོ། སྲས་སྐུ་ཞབས་ག་པར་ཐེབས་ཡིན་ན། འོ་རེད། སྲས་སྐུ་ཞབས་ནང་ལ་བཞུགས་མེད་པ། སྐུ་ངོ་ཡིས་ག་འདྲས་མཁྱེན་བྱུང་། ཁོས་ལྟ་བསྡད་མི་འདུག་མི་བསྡད་ཀྱི་རེད་པས། ད་རེས་ཕྱིན་ན་ཕལ་ཆེར་ལོག་ཡོང་གི་མ་རེད། ཨ་ཞང་། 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 ངས་ད་གྱང་རྒྱབ་སྟེ་བཏགས་བཞག་ཡོད། མགྱོགས་རྩ་དེད་ཤོག་ཤེས་ཚོ། རང་གཞི་ནས་ལོག་སླེབས་བྱུང་། མགྱོགས་ཚོད་རྒྱལ་ཅིག་ལྟོས་ཤིག་ད། ཚོད་རྒྱལ་ག་རེ་བྱེད་དོ། ཕ་གི། ཡ། ཨོ་ཙི། ངུ་ཡ་ག་རེ་བྱས་སོང་ཨ། ཐང་གི་ཆང་ཚོད་ཕུག་ལ་ཕེབས། རང་མེད་ཙང་ལྐུགས་པ་ཚོད་རྒྱལ་གཉིད་དུ་ཁ་མིག་སྣ་མིག་བཏང་པས་མ་ཚད་རྐང་བཙུགས་བྱས་རྒྱལ་བ་ཞུས་སོ། སྒལ་པའི་སྒང་རྨ་ད་ལྟ་རྦད་དེ་དྲག་མི་འདུག་ཡང་རྨ་བཙལ་དགོས་ཟེར་བཟོས་ཤག་གཅུང་པོ། གཅེན་པོ་ངས་རང་ལ་ཐག་ཆོད་དྲན་འཁྲུལ་བྱས་སོང་། ཚིག་མ་ཟ། རྗེས་མ་ང་སྐད་གྲགས་ཆོད་པ་ཆགས་སོང་ན། སུང་ཅང་གིས་ལས་འགུལ་བྱས་པ་ནང་བཞིན་ངས་རང་ལ་བྱས་ཆོག་ཅ་ལག་ཡག་པོ་བྱས་པས་ཞུ། དེ་ག་རེ། ལྟ་ཆོག་མ་ཡོང་ང་། སྐུ་ངོ། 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 སྲས་སྐུ་ཞབས་ཀྱིས་མཇལ་དགོས་ཡོད་གསུང་གི། ད་ལྟ་དཔེ་ཁང་ནང་སྒུག་བཞུགས་ཤག་སྲས་སྐུ་ཞབས་ལོག་ཕེབས་ཤག་མགྱོགས་ཙམ། ཆོས་སོང་འདི་ཡིན་ན་གོ་ཧ་ཕྱིན་པ། པཱ་ལགས། བུ་ངས་ཡང་ཁྱེད་རང་ལ་ཐུགས་ཁྲལ་བཟོས་སོང་། གལ་སྲིད་ཁྱེད་རང་སྤྱན་ཆབ་བསིལ་མཐོང་ཙང་ང་སེམས་པ་སྐྱིད་པོ་ཁྱོན་ནས་མ་བྱུང་། དགོང་དག་གཉིད་མ་ཁུག་བྱས་བྱས་ཙང་རྟ་ཞོན་བྱས་ཕྱིན་པ་ཡིན། ལེ་བར་བཅུ་ཕྲག་ཁ་ཤས་ཕྱིན་ནས་རྗེས་ལ་གྲོང་རྡལ་ཅིག་སླེབས་ཤག་ཏག་ཏག་ཆང་ཁང་ཅིག་སྒོ་བརྒྱབ་མི་འདུག་ཆང་དམ་བི་གང་ལེན་བྱས་བཏུངས་པ་ཡིན། བཏུང་ཡག་མང་དྲགས་ནས་མཚན་གང་གཉིད་ཤོར་ཤག་གཉིད་སད་དུས་གཞི་ནས་འགྱོད་པ་སྐྱེས་བྱུང་། པཱ་ལགས་ཀྱིས་ཏན་ཏན་ཐུགས་ཁྲལ་གནང་ཡོད་བསམ་བྱུང་། བུ་ངས་ནོར་ཤག་པཱ་ལགས། ངས་ཁྱེད་རང་ཕྱག་འཚལ་ནས་དགོངས་དག་ཞུ་གི་ཡིན། འགྲིག་སོང་འགྲིག་སོང་འགྲིག་སོང་། གཞན་ཚོ་ཡར་ལོངས་དང་། ཡར་ལངས་བྱས་བཞུགས་དང་བྱས། པཱ་ལགས་བཞུགས་དང་། ངེད་ལ་མར་བཞུགས་བྱས་གསོལ་ཇ་གང་མཆོད་དང་། བཞུགས་དང་། པཱ་ལགས། ངས་ལམ་ཁ་ལ་བསམ་བློ་ཞེ་དྲག་བཏང་པ་ཡིན། ནང་བསྡད་ནས་བསྒྱུར་བཅོས་གཏང་དགོས་བསམ་བྱུང་། ཆུང་དུས་ཁྱེད་རང་གིས་དམ་པའི་གསུང་རབ་སློབ་སྦྱོང་བྱེད་གསུང་གི་ཡོད། བྱས་ན་ངས་སྔོན་ལ་དེབ་ག་རེ་ལྟ་དགོས་རེད། སྲས་སྐུ་ཞབས། གཞི་ནས་ལོག་ཕེབས་པས། ཁྱེད་རང་ཚོ་ནག་ཁུང་ལ་ཕྱི་ལ་ཐད་བྱས་ག་རེ་གནང་ག་ཨ་མ་ཧྥང་ལགས། ང་ཁྱེད་རང་གི་འོ་མ་བཏུང་བྱས་ལོན་པ་རེད། ངས་ང་རའི་ཨ་མ་ཁྲུང་ཁྲུང་ལ་བརྩི་གི་ཡོད། ཁྱེད་རང་གིས་ཞལ་ནས་མ་གསུངས་ནའི་ང་རས་ཧ་གོ་གི། ང་སོ་སོའི་སྤུ་གུ་ནང་བཞིན་བརྩི་གི་ཡོད་རེད། ངས་ཁྱེད་རང་ལ་ཞུ་ཡག་ཅིག་ཡོད། ལྐུགས་པ་བསོད་རྒྱལ་གཅུང་པོར་ངོས་འཛིན་བྱས་པ་ཡིན། ད་ནས་བཟུང་ཁོ་ཡང་ཁྱེད་རང་གི་བུ་རེད། རྗེས་མ་ནས་བསོད་རྒྱལ་ལ་གཡོག་པོ་གཞན་དག་ནང་བཞིན་བྱས། ཞུ་སྙིང་འདོད་ན་ཞུས། བཤད་སྙིང་འདོད་ན་བཤད་མ་བྱེད་རོགས་གནང་། ག་རེ་གནང་སོང་། ཁྱེད་རང་ཤོང་གི་ཡོད་པས། སྲས་སྐུ་ཞབས། བསོད་རྒྱལ་གྱིས་ཚེ་སྔོན་མ་དགེ་བ་ག་རེ་བསྒྲུབས་པ་ཡིན་ན། སྲས་སྐུ་ཞབས་ཀྱིས་ཡག་པོ་དེ་འདྲས་གནང་གི། བསོད་རྒྱལ། སྲས་སྐུ་ཞབས། གཅེན་པོ་ངས་རང་སྙིང་ནད་སངས་ཡོད། ཅང་ཙུའུ་ཧྥང་ལགས་ལ་གཤེ་གཤེ་གྲངས་མང་བཏང་ཡོད། ལགས། འདི། ཡག་པོ་བྱུང་། ཡག་པོ་ཞེ་དྲག་བྱུང་། ཅང་ཙུའུ་ཧྥང་ལགས་ཀྱིས་སོ་སོ་སྦྱིན་བདག་ཡིན་ཤག་བྱས། ཨ་ཞང་ང་མིག་ནང་བཞག་མི་འདུག་འགྲིག་ཤག་ད། ཁྱེད་རང་གཉིས་ཡག་པོ་བྱས་ཉོན་ཨ། དེ་རིང་བརྩིས་བྱས་ཉི་མ་བཞིའི་རྗེས་ལ། ང་དོན་དག་ཆེན་པོ་ཞིག་སྒྲུབ་མཁན་ཡིན། བྱས་ཙང་ཁྱེད་རང་གཉིས་ག་ས་ག་ལ་འགྲོ་ཆོག་མི་ཡོང་། ང་མཉམ་དུ་ངལ་གསོ་ཡག་པོ་ཞིག་བརྒྱབ་བྱས་བསྡད་ཡོད་རེད། བསོད་རྒྱལ། རང་གིས་ཕྱིར་སྒྲུང་བསྡད་རྗེས་མི་སུ་གཅིག་ཡང་མ་གཏོང་ཨ། ཡོང་ཨ། ངས་རང་བཅོལ་བའི་ཅ་ལག་དེ་ཚུར་ལེན་ཞུ། ངས་རང་སྤྲད་པའི་སྨན་དེ་སྔ་དགོང་རིལ་བུ་གསུམ་ཟོ་ཨ། དྲག་འགྲོ་མེད་ལྟོས། ཉིན་གསུམ་རྗེས་ལ་ཡང་བསྐྱར་ཤོག་དེ་དུས་སྨན་རིན་སྤྲད་དགོས་མ་རེད། ཐུགས་རྗེ་གནང་། འོ་རེད། འདི་ཁྱེད་རང་ལ་ཕུལ་ཡིན། འདི་ག་རེ། ད་གིན་ཕྱི་ལོགས་ནས་སྐུ་ཞབས་ཅིག་གིས་ཁྱེད་རང་ལ་ཕུལ་རོགས་གསུང་གི། ཡ་ཆོག་སྐུ་ཞབས། མོ་ཞིག་སྐྱོན་རོགས། སྨྱུག་ཐུར་སྤྲོད་གནང་དང་། ཐད་ཀར་འཚོལ་ག་ཡོང་ནུས་མ་བྱུང་། ངས་དོགས་པ་ཅིག་རེད་བསམ་བྱུང་། སྦྱིན་བདག་ངས་མཐོང་མ་བྱུང་བ། སྦྱིན་བདག་ལགས། དེ་རིང་མོ་བབས་མི་འདུག་མགྱོགས་ཏེ། འོ་ཁོ་རེད། མི་དེ་ངས་ངོ་ཤེས་ཡོད། ཁོ་བཟོད་པ་བཞག་ནི་ཡོང་མ་རེད། གཡུག་ཞོག་ཁོ་བུ་མོ་དགའ་པོ་དེ་འདྲ་རེད། སྨན་བཅོས་ཁང་ལ་ཨ་མྱེས་སྐོར་ལས་ཆུ་བཙལ་རིན་ཡོད་མ་རེད། ཡོང་ང་། འགྲོ། བློ་མཐུན་ཝང་ཞའོ་ཝུ། སྨན་རྫས་འབྱོར་ཚར་བཞག་བདེ་ཆེན་ཁུལ་ལས་དགའ་སྤྲོས་ཁེངས་བཞག་ཆབ་སྲིད་ཨུ་ཡོན་དང་སྨན་བཅོས་རུ་མི་ཚང་མས་རང་ལ་ཐུགས་རྗེ་གནང་ཞུ་ཡག་གསུང་གི། བྱས་ན་ང་ཏང་ནང་ཞུགས་ཡག་ཆོག་མཆན་ཐོབ་འདུག་གས། རང་དངངས་སྐྲག་ཚ་ལ། ཆབ་སྲིད་ཨུ་ཡོན་གྱིས་བེར་ཚོད་དཔག་ཐིག་བཞག་དབུ་ཁྲིད་ཀྱིས་མཁྱེན་བཞག་ཨེ། མཁྱེན་ན་མཁྱེན་པ་རེད། ཡར་རྒྱས་བཏང་པ་ངོ་ཚ་ཡག་ག་རེ་བ་རེད། དབུ་ཁྲིད་ཀྱིས་གུང་ཁྲན་ཏང་ཡོན་བྱེད་དགོས་ཡོད་ན། ཡུན་རིང་གི་ཚོད་བགམ་ཐེབས་དགོས་གསུང་གི། ད་དུང་ཚོད་བགམ་ཨེ། ང་ཝང་ཞའོ་ཧུང་གིས་ཉི་མ་ལྔའི་ནང་སྨན་རྫས་བསྒྲུབས་པ་ཡིན། འདི་རྨས་མ་ག་ཚོད་སྲོག་བསྐྱབས་ཡོད་རེད། དབུ་ཁྲིད་ལགས་ཀྱིས་ཞལ་རྫུན་གནང་གི། བྱུང་མ་སོང་། དོ་དགོང་རང་ང་དབུ་ཁྲིད་ལ་འཚོལ་ག་འགྲོ་གི་ཡིན། ཡ། བློ་མཐུན་ཝང་ཞའོ་ཧུང་། རང་འཚབ་འཚུབ་ཚ་ལ། ཡང་དབུ་ཁྲིད་ཀྱིས་ཚོད་དཔག་ཐིག་བཞག་ཆབ་སྲིད་ཨུ་ཡོན་གྱིས་ཏང་ཡོན་གཅིག་ནང་རྒྱུན་དུ་བློ་རྩ་བརྟན་པོ་དགོས་རེད། གལ་སྲིད་འཚབ་འཚུབ་བྱས་པ་ཡིན་ན་ཚད་དང་མ་མཐུན་པར་གསུང་གི། བློ་མཐུན་ཝང་ཞའོ་ཧུང་། ཁྱེད་ཚོས་ཁ་མཐུན་བྱས་ང་ཨུ་ཡོན་བཤད་ཡིན། ངས་རང་ལ་ཨུ་ཡོན་ག་བཤད་ནི་ཡོད་རེད། མ་གཞི་རང་ཏང་ནང་ཞུགས་ཡག་གི་ཆོག་མཆན་ཐོབ་ཡོད་མ་རེད། ཡིན་ནའི་ཏང་ཡོན་ཚང་མས་རང་སློབ་སྦྱོང་བྱེད་དགོས་པའི་འབོད་སྐུལ་གནང་སོང་ང་། དངོས་གནས་ཨེ། ཡིན་དགོས་བྱུང་། ཆབ་སྲིད་ཨུ་ཡོན་གྱི་ཚོགས་འདུའི་ཐོག་ལ་ཝང་ཞའོ་ཧུང་བྱས་རྗེས་ཅན་ཞིག་རེད་གསུངས་བཞག་ད་དུང་། རང་ལ་ལས་འགན་གསར་པ་སྤྲད་སོང་ང་། ཡིན་ཧ་ལ། ད་ཡིན་ན་ཡག་པོ་བྱུང་ཤག་ངས་གཞན་ཚོ་ཕ་གིར་ལྟ་ག་ཕྱིན་པ་ཡིན་པས་ནི། སློབ་སྦྱོང་བྱེད་ཀྱི། མགོ་གཡུག་གཡུག་བྱས། རིག་པ་སྒྲིམ་བྱས་སྦྱང་གི། དངོས་གནས། ད་འོ་ན། ལམ་ནོར་དོགས་གཞི་བྱས་མིན་འགྲོ། ཡིན་པ་འདྲ། ཉི་མ་འདི་ག་ཕྱིན་པ་རེད་དེ་ཕྱི་ལ་ཁྱོན་ཐོན་མ་སོང་། གཞན་ཚོ་གཞིས་ཀར་བལྟས་པ་ཡིན་ན་འཁྲབ་ཤེས་མཁན་དེ་འདྲ་མ་རེད། ད་ཡིན་ན་མི་ཚང་གི་མེས་པོས་གཟིགས་ཀྱི་ཡོད་པ་འདྲ། ཁྱེད་རང་ཐུགས་བདེ་པོ་བྱས་བཞུགས་ཆོག་ག་གལ་སྲིད་དངོས་གནས་དེ་འདྲ་ཡིན་ན་ང་གཞི་ནས་མི་ཕོ་རྩིས་སྤྲད་ཡ་ཡོད་རེད། རུས་ཧྥང་། རང་ལ་བྱས་རྗེས་ཡོད་རེད་ད། སྐུ་ངོ་གིས་གསོ་སྐྱོང་ཡག་པོ་གནང་ཚར་རེད། ང་བྱས་རྗེས་ག་རེ་ཡོད་རེད། རང་ང་བཟང་མ་རེད། བྱུ་རུ་ཕྲེང་འདི་ནང་ནས་ཡོན་དུས་འཁྱེར་ཡོང་བའི་རྒྱན་ཆ་རེད། ཅ་ལག་གོང་ཆེན་པོ་དེ་འདྲས་རང་གིས་གཞན་ཚོ་ཉེས་རྟགས་སྲིད་བསམ་སྟོན་གྱི་ཡོད་རེད། ཁོས་བསམ་བློ་མ་འཁོར་བ་སྲིད་ཀྱི་རེད་པས། རིན་ཐང་ཆེ་ཡག་ག་རེ་ཡོད་རེད། གསུང་རིན་ཡོད་མ་རེད། ཐུགས་ལ་བཞག་མ་གནང་། འོ་རེད། ཞིང་བྲན་ནས་བན་ཆེན་ཀྲའོ་ལགས་ཞུ་མཁན་ཞིག་ཕེབས་ཤག་ཆིང་ཡོན་ནས་རེད་ཤག་སྐུ་ངོ་གིས་ངོ་མཁྱེན་གྱི་ཡོད་པས། ཀྲའོ་ཧྲི་ཧྥང་། ཆིང་ཡོན་གྲོང་རྡལ་ནས་རེད། ཆུང་དུས་ང་ཚོ་མཉམ་དུ་སློབ་གྲྭར་འགྲོ་མྱོང་ཡོད། བྱས་ན་སློབ་གྲོགས་རེད་པ། ངའི་ཇོ་ལགས་ཀྱི་མངའ་འོག་རེད་ཤག་ཁོང་གིས་མཐོང་ཆེན་པོ་གནང་གི་ཡོད་པ་འདྲ། རེད་པས། སང་ཉིན་ཁོང་གི་པཱ་ལགས་ཀྱི་འཁྲུངས་སྐར་རེད་ཤག་སྐུ་ངོས་སང་ཉིན་ཐད་མཁན་ཡིན་པས། མ་ཐད་ནས་ཕྱག་རྟགས་ཤིག་ཕུལ་དགོས་བྱེད་ཀྱི་རེད། གཙོ་བོ་དེ་གཞན་ཚོ་གིས་ད་ཞག་རྙོག་དྲ་ཆེན་པོ་ལངས་ཙང་། མ་རུང་སེམས་པ་ནག་པོ་དང་གདོང་བརྟན་པོ་མེད་ཙང་། ཡང་གནོད་སྐྱེལ་མི་ཡོང་བསམ་པས། དེ་ལས་རང་བསམ་བློ་ཞིབ་ཚགས་ག་འདི་འདྲས་བྱེད། ངས་ང་ཚོའི་མི་ལྔ་ནས་བྱང་ཤར་གྱི་དཀར་པོ་ཆེ་ཐུང་གཉིས་བདམས་བྱས། སང་ཉིན་ཆིང་ཡོན་གྲོང་སྡེ་ལ་སྐྱེལ་ག་གཏང་རྒྱུ་རེད། ཉལ་ག་འགྲོ། ག་རེ། ཡ། སད་གི་ཤོག་ཉི་མའི་གུང་ལ་ཉལ་ཡག་ག་རེ་ཡོད་རེད། སང་ཉིན་དུས་ཚོད་སླེབས་རེད། ད་རེས་སྔ་ས་ཉལ་ནས་ངལ་གསོ་ཡག་པོ་ཞིག་བརྒྱབ་པ་རེད། ཉལ་ག་འགྲོ། ཉལ་ག་འགྲོ། བདེ་ཆེན་ཁུལ་ནས་འབྱོར་བའི་གསང་འཕྲིན་ཁུངས་བཙན་པོ་ཡོད་རེད། ཉིན་གསུམ་གོང་ལ་མ་རུང་གིས་མི་བཀོད་སྒྲིག་བྱས་ཤག་མ་ཟད་གསང་བ་ཞེ་དྲག་བྱེད་ཀྱི། ཐེན་མ་ལུང་རྟོགས་ལ་མཐའ་བསྐོར་བྱས་ཁོ་ག་རེ་བྱེད་མཁན་ཡིན་ན། བྱས་ཙང་། དང་པོ་ང་ཚོས་ཧ་གོ་མ་བྱུང་། ཁ་སང་ཆབ་སྲིད་ཨུ་ཡོན་ལ་གསང་འཕྲིན་གསར་པ་འབྱོར་ཤག་མ་རུང་གི་དམིགས་ཡུལ་འབྲུག་ནག་རི་བོའི་ཧེ་མུ་ཅའོ་རེད་ཤག་ཧེ་མུ་ཅའོ་ཨེ། རེད། སང་ཉིན་ཚེས་3་རེད། མ་རུང་གིས་ཆིང་ཡོན་གྲོང་རྡལ་ལ་ཀྲའོ་ཟེར་མཁན་ཅིག་གི་པཱ་ལགས་ཀྱི་འཁྲུངས་སྐར་ལ་འགྲོ་མཁན་ཡིན་ཁུལ་བྱས་ཤག་ཧེ་མུ་ཅའོ་གིས་ཐེན་མ་ལུང་རྟོགས་མ་རུང་ལ་འཇབ་རྒོལ་བྱེད་རྩིས་ཡོད་འདྲ། ཡིན་ནའི་མ་རུང་གིས་སྔ་ས་ནས་ཕར་རྒོལ་བྱེད་ཡག་གི་གྲ་སྒྲིག་བྱས་ཚར་ཤག་ངས་ཆབ་སྲིད་ཨུ་ཡོན་ལ་རང་དང་ཧེ་མུ་ཅའོ་འབྲེལ་བ་ཡག་པོ་ཡོད་རེད་ཟེར་སྙན་སེང་ཞུས་པ་ཡིན། བྱས་ཙང་ཁོང་གིས་ང་ཡུས་ཕིང་རང་འཚོལ་ག་གནང་བྱུང་། ད་དུང་ངོ་ལོག་དམག་ཤེད་ཅན་གྱིས་བདེ་ཆེན་ཁུལ་ལ་ག་དུས་སྐོར་བཅོམ་བྱས་ནས་མ་རུང་གིས་འགུལ་སྐྱོད་ཟེར་རྒྱག་མ་རེད། དེ་ང་ཚོའི་དགྲ་ལ་ལངས་འདོད་མེད་མ་རེད། གཙོ་བོ་དེ་ཧེ་མུ་ཅའོ་ལ་བྱས་པ་རེད། འབྲུག་ནག་རི་བོ་དེ་བདེ་ཆེན་ཁུལ་དང་ཡུས་ཕིང་གི་དཀྱིལ་ལ་ཡོད་ཙང་མ་རུང་དམག་རྒྱག་ཡག་སྐྱོན་ཞེ་དྲག་བྱས་པ་རེད། མ་ཟད་ཧེ་མུ་ཅའོ་ཟེར་མཁན་དེ་བདེན་པའི་སྐྱོབ་ལངས་དང་མི་སེར་ཆེད་དུ་དབང་ཤེད་ཅན་བསད་ཡོད་ཙང་རྩ་འཛུགས་ནས་སྔ་ས་ནས་བློ་ཁུག་ཐབས་བྱེད་ཀྱི་ཡོད་རེད། བྱས་ཙང་ཆབ་སྲིད་ཨུ་ཡོན་གྱིས་རང་ཡང་བསྐྱར་འབྲུག་ནག་རི་བོ་ཕྱིན་ན་གསུང་གི། ཏཱ་ཧུ་ལགས། བུ་མོ་འདི་ཇག་པ་ཡིན་བདེན་པ་རེད་ཤག་དངོས་གནས་ཡིན། མ་ཟད་མོ་གཅིག་པོ་རེད་མི་འདུག་རོགས་པ་འདུག་གལ་སྲིད་ངས་ཤེས་སུ་མ་བཏང་བ་ཡིན་ན། ངའི་སྲོག་དེ་ཤོར་བ་ཡོད། མགྱོགས་པོ་ངའི་དམག་སྤྱི་ལ་མཇལ་ཁ་ཁྲིད་གནང་དང་། སྤུན་གྲོགས་ང་སྒོ་རྒྱག་ཡ་གོ་སྐབས་སླེབས་སོང་། ཧ། ཤར་གོ། སྒོ་རྒྱག་ཡ་རང་ཡོང་པ། དམག་སྤྱི་ལགས་ལ་རྙོག་དྲ་རྐྱང་མ་བསླངས་ན་ཡོང་འདུག་གས་ཨ། ད་ལྟ་དམག་སྤྱི་ལགས་འཚོལ་ག་ཕྱིན་ན་ཁོང་གིས་རང་སྲོག་ཐོག་བཏང་རྐྱང་བཏང་གི་རེད། འོ་ཡ། རང་གི་དོན་དག་དེ་སང་ཉིན་ཕྱིན་ནས་བཤད་དོ། ཡ། སང་ཉིན་ཕྱིན་ནས། སང་ཉིན་ག་རེ་ཡོད་རེད། སང་ཉིན་དམག་སྤྱི་ལགས་ཀྱིས་བྱ་སྤྱོད་སྤེལ་མཁན་རེད་ཤག་ཕང་ཆེན་ཀྲའོ་ལགས། དགོངས་པ་ཁྱོན་ནས་མ་ཚོམ། སང་ཉིན་བྱ་སྤྱོད་ཆེན་པོ་ཞིག་འདུག་བགྲེས་སོང་གི་དགུང་ལོ་80འི་འཁྲུངས་སྐར་ལ་དམག་སྤྱི་ང་བཅར་ཐུབ་མ་སོང་། དགོངས་འགལ་མེད་པ་བྱེད། ངས་ཤེས་བྱུང་། ཤེས་བྱུང་། དམག་སྤྱི་མ་ལགས་པས་ཆོས་སྡེ་ནས་ཉིན་ཤས་ཕྱིན་པ་རེད། བྱས་རྗེས་བཞག་ཡག་ཉིན་མོ་འདི་སང་ཉིན་རེད་ད། གལ་སྲིད་དངོས་གནས་ཧེ་མུ་ཅའོ་མགོ་བདེ་བཅད་ཐུབ་ན། ང་ཕར་ལོག་ནས་དམག་སྤྱི་ཆེན་མོ་ཞུ་བསྡད་ཡོང་བ། ཡོང་ང་། དགོངས་བཞེས་གནང་བ་ཐུགས་རྗེ་གནང་། ལགས་སོ། ངས་སྔ་བསུ་བྱས་བགྲེས་སོང་ལ་གང་རྒྱག་གི་ཡིན། མ་གཞི་མ་གཞི། སྒེར་དོན་དང་གཞུང་དོན་ཆ་མ་རེད། ངས་དམག་སྤྱི་མ་ལགས་ལ་གཡུལ་སར་ཕེབས་མ་ཐག་རྒྱལ་ཁ་ཐོབ་པའི་རྟེན་འབྲེལ་ཞུ་གི་ཡིན། ཕང་ཆེན་ལགས། ཐུགས་རྗེ་གནང་། ཨེམ་ཆི་ཝང་ལགས། ལོག་ཕེབས་པས། ཨ་ཅག་ཧྥུང་ལགས། ཞལ་ལག་མཆོད་པས། ཟས་པ་ཡིན། བྱས་ན་སྐུ་ངལ་སྔ་ཙམ་གསོས་ན། དེ་རིང་ཁྱེད་རང་ལ་ན་ཚ་བསྟན་མཁན་ཞེ་དྲག་འདུག་ཟེར་གྱིས། སྐུ་ལས་ཁག་ཡོད་འགྲོ། ཨོ་ཙི། འོ་རེད་ཨ་ཅག་ཧྥུང་ལགས། ཕྱག་ལས་ཡོད་པས། སྔ་ཙམ་སྐུ་ངལ་གསོས་ན། སུ་ཡིན་པ། ང་ཝང་ཞའོ་ཧུང་ཡིན། དོན་དག་ཡོད་པས། ང་ཉལ་ཚར། དོན་དག་ཅིག་ཡོད། སྲས་མེ་ལགས་མོ་ཕེབས་རོགས། སྐྱེ་བོ་དེ་ཡིན་ན། གཉིད་ཀྱི་ཚོད་དེ་ཤ། གལ་སྲིད་ལྐོག་གསོད་ཞིག་ད་ལས་ན། ངས་ཕར་སྲུང་སྐྱོབ་བྱེད་དགོས་ཁེལ་བ། ག་རེ་བྱས་སོང་། གནས་ཚུལ་ག་ལྷག་སོང་། གཅིག་པོ་ཡོང་ནས། མི་ཡིས་ཞབས་ཞུ་འགྲོ་ཡང་སེམས་མི་འདུག་གས། སྲས་མེ་ལགས། ཁྱེད་རང་རྩ་ནས་རྟ་ཞིག་གཡར་ག་ཡོང་བ་ཡིན། ས་རུབ་ཚར་ཤག་རྟ་གཡར་ན་ག་ཅི་ག་བྲེལ་བ་ཡོད་ཙང་གཡར་ག་ཡོང་བ་ཡིན། ཤེས་མ་གཏོགས་སྲས་སྐུ་ཞབས་རེ་ག་ཡོང་མ་རེད། ཡ། རང་མི་ཚང་ནས་ཐོན་འགྲོ་ཉན་པས། དམ་བཅའ་ཐོན་ཏག་ཏག་རེད། སང་ཉིན་ང་ཡི་ཐོན་ཉིན། རྗེས་མ་ནས་རང་མི་ཚང་ནང་ལ་རྒྱབ་རྩ་བྱེད་ཉན་ཡོང་མ་རེད་ད། ང་ཐོན་མཁན་ཡིན་ལབ་མེད། རྟ་གཡར་བྱས་ཕྱིར་དོན་དག་ཐོག་འགྲོ་ག་འགྲོ་མཁན་ཡིན། སང་ཉིན་སྔ་པོ་ནས་ཕུད་ཆོག་སྤྲད་མ་རེད། སང་ཉིན་ཚུར་ལོག་ཡོང་ནས་ང་ནི་ཐུག་མ་རེད། ང་འགྲོ་མཁན་ཡིན། མ་གཞི་ནས་རྟ་གཅིག་ལ་ག་རེ་ཡོད་རེད། ཉི་མ་གཅིག་ང་རི་ལ་རྒྱལ་པོ་བྱས་ཏེ་གནམ་འོག་ལ་བཀའ་བཏང་དུས། དེ་དུས་ངས་སྤུན་གྲོགས་ཚོ་རྟ་མང་པོ་གསོར་བཅུག་ཡིན། འགྲོ་འགྲོ་འགྲོ། ངས་རང་ལ་རྟ་ལེན་ག་བྱུང་། འོ་རེད། ཡོང་མ་རེད། དུས་ཚོད་དེ་ཨ་མ་ཧྥང་ལགས་ཏག་ཏག་སྐོར་ཞིབ་དེ་འོ་རེད། ང་རང་གཉིས་རྟ་ཁྲིད་ཅིག་ཡོང་དུས་ཁོང་གིས་མཁྱེན་པ་ཡིན་ན་དཔེ་ཚ་རེད། ཡ་མེད་འདུག་ཅེས། རང་གི་སྨན་ཁང་གི་ཞོ་གཡས་ཀྱི་སྲང་ལམ་ནང་སྒུག་སྡོད་དང་། ངས་རྟ་ཁྲིད་བྱས་ཕ་གིར་ཡོང་ཡོང་འདུག་ཡོང་ང་། ཝེ། ངའི་རླུང་ཤོག་དག་པ་དེ་ངར་པ་ཞེ་པོ་ཡོད་རེད་ད། རང་གིས་ག་ལེར་ཞོན། གོམས་པ་བྱེད་ད། རྟ་དེ་གཡུག་ཡོང་ང་། རྟ་དེ་ངས་ཞོན་མྱོང་། རང་བརྗེད་འདུག་གས། ཁ་སང་ཐེན་མོན་ལུང་རྟོགས་ནས་ཚུར་ལོག་རྗེས། ཕྱག་མཛོད་ཧྥང་ལགས་ཀྱི་གཤག་བཅོས་ལ་འཐུས་ཤོར་ཁྱོན་ནས་བཏང་མེད། ག་ལེར་ཞོན་ལ། འོ་རེད། རང་ཡང་སང་ཉིན་འགྲོ་མཁན་ཡིན་ཟེར་གྱི་འདུག་སྨན་ཁང་ནས་ཐོན་རྗེས་ག་པར་འགྲོ་མཁན་ཡིན་པ། ཨོ། རང་ཕྱིར་འགྲོ་ཡ་བྲེལ་བ་ཡོད་ཟེར་གྱི་འདུག་ངའི་དོན་དག་འདི་ཚིག་གཅིག་གཉིས་ཅིག་གིས་བཤད་ཐུབ་ཡ་ཡོད་མ་རེད། སང་ཉིན་ཡུས་ཕིང་ལ་སྐད་གྲགས་བཞག་དུས་རང་གིས་རང་བཞིན་གྱིས་ཤེས་ཀྱི་རེད། ངོ་། ཨོ་ཡ། ཡ་ཆུ། ཁྱོད། འགོ་འཛིན་དྲུག་པ་བལྟས་དང་། ཏན་ཏན་ཉམས་ཞིབ་བྱེད་ག་ཡོང་ཞིག་འགོ་འཛིན་དྲུག་པ་སྙན་མོ་གསལ་བཞག་ལ། ངུ་ལ། རྗེས་མ་ཕྱི་ལ་གནས་ཚུལ་ག་རེ་འཕྲད་ནའི་འདྲ། མི་ཡིས་དབང་ཡོད་བཤད་ནས་ལམ་སང་ང་འཚོལ་ག་ཤོག་ལག་པར་གྲུ་གཟིངས་མ་ཞིག་འཁྱེར་ཡོང་བ་ཡིན་ན། སྤུན་གྲོགས་ཚོས་རང་ཡིན་པ་ལམ་སང་ཧ་གོ་རེད། ཧོམ་ཞའོ་ཧོ། གྲུ་གཟིངས་མ་འཁྱེར་ཡག་བྱེད་ཡོང་ང་། གཞན་མ་གཏོགས་སོ་སོའི་མིང་ངོ་ཤེས་མ་རེད་ད། སྤུན་གྲོགས་ཚོས་མེ་མདའ་བརྒྱབ་ཡིན་ན་རྙོག་དྲ་བཟོས་པ་རེད། ཧོམ་ཞའོ་ཧོ། སྤུན་གྲོགས་ཚོ་མེ་མདའ་མ་རྒྱོབ། སོ་སོའི་མིར་ཤ་ལོབ། ཧོམ་ཞའོ་ཧོ། ཡུས། ཧོམ་ཞའོ་ཧོ། ཚོད་རན་པོ་ཞིག་སླེབས་བྱུང་། གཅེན་པོས་སང་ཉིན་དོན་ཆེན་ཞིག་སྒྲུབ་ཡ་རེད། རང་ཡག་པོ་ཞིག་སླེབས་བྱུང་། གལ་སྲིད་རང་ཡོང་པ་ཧ་གོ་ན་གཅེན་པོ་ཏན་ཏན་དགའ་པོ་ཞེ་དྲག་ཡོང་གི་རེད་ད། འགོ་དཔོན་དྲུག་པ། ང་འགོ་དཔོན་ཐུག་ག་ཁྲིད་ད། མི་གཞན་གྱིས་ཧ་མ་གོ་བྱེད་ཨ། ཁྱེད་རང་ཚོ་ཉོན། ཧོམ་ཞའོ་ཧོ་རི་ལ་སླེབས་བཤད་ཆོག་མ་ཡོང་། ལགས། སྤུན་གྲོགས་ཚོ། ཚང་མས་གསལ་གོ་བྱུང་ང་། གོ་བྱུང་། འོ་ཡ། སྲོག་ཤོར་བའི་སྤུན་གྲོགས་ཚོའི་དགྲ་ཤ་ལེན་ཡག་ཉིན་མོ་དེ་སང་ཉིན་རེད། མ་རུངས་བསད་རྗེས་སྤུན་གྲོགས་ཚོའི་དགྲ་ཤ་ལེན་དགོས་རེད། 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 གཅེན་པོ། སྤུན་གྲོགས་ཚོ། སོ་སོའི་མཚོན་ཆ་དང་མདེའུ་མང་ཆེ་སྒྲིག་བྱས། ཆུ་ཚོད་1་གི་རྗེས་ལ་ཐོན་རྩིས་བྱེད། གཅུང་མོ། གཅུང་མོ། རང་སྔ་མ་དྲག་ཕྱི་མ་དྲག་ཡག་པོ་ཞིག་སླེབས་བྱུང་། སང་ཉིན་སྔ་ས་ནས་ཅོག་མཉམ་དུ་བབས་རྗེས། དམག་གྲ་མ་ཞིག་བརྒྱབ་འདུག་གཅེན་པོ་ཐེན་མོན་ལུང་རྟོགས་ལ་མ་རུངས་ཇག་པོ་ཆགས་འགྲོ་ཉེན་པས། གཅུང་མོས་སྔ་ས་ནས་ཤེས་འདུག་ཨ། ལའོ་ལིའུ། རང་ཁ་མང་ཟེར་བྱུང་ང་། ངས་བཤད་མེད་ད། གཅུང་མོ། བྱས་ན་རང་གིས་ག་འདྲས་ཤེས་བྱུང་ཨ། ངས་ཧ་གོ་དུས། མི་གཞན་དག་གིས་ཧ་གོ་ཡོད་ཀྱི་རེད། ད་ངས་ཤེས་སོང་། མི་གཞན་ཚོ་གིས་སྦས་གསང་བྱེད་མ་ཐུབ་ཅེས་རང་ལ་བཤད་པ་རེད། རེད་པ། གཏན་འཁེལ་རེད། ག་རེ། གཅེན་པོ། དོན་དག་འདི་མི་གཞན་ཚོ་དང་འབྲེལ་བ་ཡོད་རེད་པས། ད་བྱས་ན་མི་གཞན་ཚོ་གིས་རང་བཤད་མེད་པ་རེད། སྙན་སེང་ཞུ་རྒྱུ། ལྡིང་ཤོག་12་པ་ཚང་མ་རང་གནས་འབྱོར་ཡོད། མའོ་ཞི་ལགས་གང་གང་ལྟར་དཔུང་སྡེ་ལམ་སེང་འཁྱེར་བཅུག་བྱས་དོ་དགོང་མེ་བཏང་བྱས་ལྟོ་ཆས་བཟོ་ཆོག་མ་ཡོང་ལབ་ཡིན། ཡིན་ཤག་སང་ཉིན་ཁྱེད་རང་བཀའ་སྒུག་བསྡད་ཡོད། ཧུ་པའེ་ཝེ། ཡོད། ཙོའུ་ཀྲུའུ་ཉན་གྱིས་འདིང་ཤོག་འདི་གཉིས་ཁྲིད་རྒྱུ། སང་ཉིན་ང་རང་རང་དམག་ཞུགས་ཀྱི་ཡིན། ཐེན་མེན་ལུང་གཞུང་ནས་ཇག་པ་གཅིག་གསོན་པོ་གཏོང་རྒྱུ་ཡོད་མ་རེད། ལགས། ཝེ། མ་ཡི་ཏའོ་སྐྱེལ་དོ། ལགས། ཁྱེད་གཉིས་ཀ་ནས་བྱས་མ་རུང་གིས་དམག་མི་བཀོད་སྒྲིག་བྱས་རྗེས་ཐེན་མེན་ལུང་མདོའི་གཞིས་ཁུལ་ལ། གནམ་རྒྱ་ས་ཉི་བཀྲམ་བྱས་གཅེན་པོ་དང་སྤུན་གྲོགས་ཚོ་ཧོར་རྒྱལ་ནང་འཛུལ་ཡག་སྒུག་བསྡད་ཡོད་རེད། གཅུང་མོ། གནས་ཚུལ་ཁུངས་བཙན་པོ་ཡོད་རེད་པས། གལ་སྲིད་སེམས་ནང་གདེང་ཚོད་མེད་ན། མཚན་འགྲོས་བརྒྱབ་བྱས་ཡོང་མ་རེད། གཅེན་པོ། མགྱོགས་པོ་འཆར་གཞི་དེ་མེད་པ་བཟོས། འབྲུག་ནག་རི་བོའི་མི་གཅིག་གིས་མི་མང་པོ་ཐུག་རེད། ངའི་བསམ་པར། མ་རུང་གིས་རི་ལ་ཡར་དམག་རྒྱབ་མ་ཐུབ་ཙང་ཇུས་ངན་དེ་བཤམས་པ་རེད། ཨ་མའི་རོ། ཁྱད་མི་འདུག་མ་རུང་གིས་ཁོ་རའི་དམག་མི་ཁྲིད་བྱས་ཚང་མ་ཕྱིར་ཐོན་པ་རེད། གཅེན་པོ། ངས་སྤུན་གྲོགས་ཁྲིད་ནས་ཡུས་ཕིང་ཕྱིན་བྱས། ངེད་ལ་མེ་ཤེས་འཛུགས་ཁོ་བསད། དེ་ནས་ཁོ་ཚོའི་སྨན་ཁང་ལ་མེ་བརྒྱབ་ཤག་དེ་འདྲ་ག་རེ་ཡིན་ན། དེ་འགྲིག་པ་ཡང་འདུག་གས། མེ་ཤེས་འཛུགས་ཁོས་མ་རུང་གི་རྒྱུག་ཁྱི་བྱས་པ་རེད། གཅུང་མོ། ད་ག་རེད། ཉིན་ལྔའི་གོང་ལ་མེ་ཤེས་འཛུགས་རི་ལ་སླེབས་བྱུང་། གཅེན་པོ། སང་ཉིན་བྱས་རྗེས་བཞག་དུས་ཚོད་སླེབས་པ་དང་། ཁྱེད་རང་གིས་ང་གདོང་ལེན་བྱེད་བཅུག་གནང་མེད་པས། རང་དང་ག་དེ་བྱས་ཁང་པ་གྲོངས། ངས་རང་ལ་བཅུ་ཤོག་ཅིག་བཞག་རང་གཟའ་ག་ཚོད་བརྒྱབ་ནས་བཅུ་ཤོག་ཅིག་གིས་མེ་ཤེས་འཛུགས་ལག་འཁྱེར་གི་རེད་པ། མེ་ཤེས་འཛུགས་ཨེ། བདེ་སྐྱིད་ཁོ་ཡོང་ནི་ཡོད་རེད་པས། བདེ་སྐྱིད་ཁོ་བློ་ཁོག་ཆེ་ཐག་ཆོད་བྱས། ངས་ཨ་ཅེ་ཁྲིད་དགོས་བསམ་བསྡད་ཤག་ག་རེ། ཅོ། ཅོ་རང་བཀའ་བཏང་དང་། ངས་ཁོ་ཤ་ཐོར་དུ་ཟེར་ཤག་ཡོང་མ་རེད། གཟིམ་ཡག་ཡིན་ན་ངས་གཟིམ་ཚར་བ་རེད། རང་དགོས་ཡག་ཡོད་རེད་པས། སང་ཉིན་བར་དུ་སྒུག་བྱས་རང་སར་གཟིམ་རྒྱུ་རེད། ཡག་ཤོས་བྱུང་ན་གསོན་པོ་གཟིམ། གང་ལྟར་ཁོ་གཟིམ་ཐུབ་ན། ངས་མེ་ཤེས་འཛུགས་ཁོས་ཇག་པ་དང་ངན་འབྲེལ་བྱས། དམག་སྤྱི་ཁང་ལ་འཕྲོག་བཅོམ་བྱས་པའི་ཉེས་པ་བཙུགས། ཆབས་ཅིག་མེ་ཚང་ལ་ཉེས་པ་བཙུགས་རྗེས། ཚང་མ་བཙོན་ཁང་ནང་བཅུག་ཤོག་ངས་ཤེས་སོང་། གནས་ཚུལ་འོ་དེ་འདྲས་རེད། བུ་མོ་རང་ཤོད་དང་། ཁོ་བསད་དགོས་རེད་བསད་དགོས་མ་རེད། སང་ཉིན་ང་ཡི་ཐོན་ཡིན། རྗེས་མ་ནས་རང་མེ་ཚང་ནང་ལ་རྒྱབ་རྩ་བྱེད་མཁན་ཡོད་མ་རེད་ད། ཉིན་མོ་གཅིག་ང་རི་ལ་རྒྱལ་པོ་བྱས་ཏེ་གནམ་འོག་ལ་བཀའ་བཏང་དུས། དེ་དུས་ངས་སྤུན་གྲོགས་ཚོ་རྟ་མང་པོ་གསོར་བཅུག་ཡིན། ཨོ། རང་ཕྱིར་འགྲོ་ཡ་བྲེལ་བ་ཡོད་ཟེར་འདུག་ངའི་དོན་དག་འདི་ཚིག་གཅིག་གཉིས་ཤིག་གིས་བཤད་ཐུབ་ཡ་ཡོད་མ་རེད། སང་ཉིན་ཡུས་ཕིང་སྐད་གྲགས་བཞག་དུས་རང་གིས་རང་བཞིན་གྱིས་ཤེས་ཀྱི་རེད། མ་རེད། མེ་ཤེས་འཛུགས་དང་མ་རུང་འཁོན་འཛིན་ཆེན་པོ་ཡོད་རེད། ཁོ་གཉིས་མཉམ་འབྲེལ་ཁྱོན་ནས་བྱེད་སྲིད་མ་རེད། བུ་མོ་ཞའོ་ཧུ། མེ་ཤེས་འཛུགས་ཁོ་གཡོ་སྒྱུ་ཚ་པོ་ཞེ་དྲག་ཡོད་རེད། ཁོའི་ཕྱི་ཚུལ་ཀྱང་ལྟ་རྒྱུ་ཡོད་མ་རེད། རེད། མེ་ཤེས་འཛུགས་སྤྱོད་པ་ངན་པོ་ཡོད་རེད། ཡིན་ནའི་སེམས་ནང་ལ་སོ་སོའི་རྒྱལ་ཁམས་ཡོད་རེད། རྒྱལ་ཁམས་འདིའི་ནང་ལ། འགོ་འཛིན་རྒན་པ་དཔའ་བོ་དང་མ་རུང་གདོན་འདྲེ་རེད། བྱས་ཙང་གདོན་འདྲེ་དང་ངན་འབྲེལ་བྱེད་སྲིད་མ་རེད། གཅུང་མོ། གལ་སྲིད་མེ་ཤེས་འཛུགས་མེད་ན། ང་ཚོས་མ་རུང་ལ་འཇབ་རྒོལ་བྱེད་ཡག་དོན་དག་དེ། སུས་རེ་གཤམ་ཁྱབ་པ་རེད། གཅེན་པོ། བརྟག་དཔྱད་བྱེད་རོགས། འབྲུག་ནག་རི་བོ། གསང་མྱུལ་མེད་འགྲོ་བསམ་པས། ཡིན་རྒྱུ་མ་རེད། ལོག་ལེའོ། གཅུང་མོ། རང་གི་རི་གཤམ་ནས་གནས་ཚུལ་རག་གི་གོ་མ་བྱུང་། དེ་འདྲའི་ད་མ་རེད། འདི་ངའི་ཚོར་སྣང་ཡིན། ལོག་ལེའོ། གང་མགྱོགས་རྩད་གཅོད་བྱེད། ཉེ་ཆར་རི་ནས་སུ་བབས་འདུག་ཏག་མ་རེད། དེ་ཤག་རི་ལ་དོན་ཆེན་ཡོད་ཙང་ང་རང་རང་གིས་སྤྲོད་འགྲོ་བ་ཡིན། མི་གཅིག་རང་རི་ལས་བབས་ཤག་གཞུང་ལོག་པ་གི་གཅུང་པོ་རེད། གཞུང་ལོག་པ་གི་གཅུང་པོ་ཨེ། ཁོས་ང་ཕ་མ་གཉིས་ཀྱི་བདུད་རྩི་བཏང་གི་ཡོད་ཟེར། གཞུང་ལོག་པ་གི་འོག་མ་རེད། ཁོ་རྒན་པ་རེད། བྱས་ཙང་། གཞུང་ལོག་པ་དེ་ཤག་སྐད་ཆ་བཤད་མི་འདུག་དུས་རྒྱུན་དང་ཁྱོད་འདྲ་མི་འདུག་ཡིན་ནའི་གཅེན་པོ། ང་ཚོའི་སྤུན་གྲོགས་ནང་ནས་རྙིང་ཤོས་གྲས་ཤིག་རེད། ཁོ་གསང་མྱུལ་རེད་ཟེར། ཉམས་ཚོད་ཞིག་ལེན་ན་ཤེས་ཀྱི་རེད། དུས་ཚོད་ཞེ་དྲག་མེད་ཙང་། ངས་ཁོག་པ་ལེན་རོགས་བྱེད་འོ།